སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེའི་ལེའུ་བཞི་པ། རྟེན་འབྲེལ་12། སེམས་དང་སེམས་བྱུང་། དེ་ནི་སེམས་དང་སེམས་བྱུང་གི་སྐོར་ཤོད་ཀྱི་ཡིན། དེ་ལ་སྤྱིར་བཏང་བཤད་ན། ཡུལ་གྱི་ངོ་བོ་ཙམ་རིག་པའི་ཆ་ནས་སེམས། སྤུ་རིས་འབྱེད་པའི་ཆ་ནས་སེམས་བྱུང་ཞེས་དེ་འདྲ་ཤོད་མཁན་ཡོད། སེམས་སམ་རྣམ་པར་ཤེས་པའི་གྲངས་མང་ཉུང་ལ་འདོད་ཚུལ་མི་འདྲ་བ་མང་པོ་ཡོད། ལུགས་གཅིག་གིས་ཡིད་ཀྱི་རྣམ་ཤེས་གཅིག་པུར་འདོད། དེའི་ཐད་དཔེ་སྙིང་རྗེ་པོ་ཞིག་བཀོད་པ་སྟེ། དཔེར་ན། ཁང་པ་ཞིག་གི་ནང་སྤྲེའུ་ཞིག་བཞག་སྤྲེའུ་དེས་སྒེའུ་ཁུང་ཁག་སོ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 ་ནས་ལྟ་ཙམ་བྱས་པ་ཡིན་ནའང་ངོ་མ་སྤྲེའུ་གཅིག་ལས་མེད། དེ་བཞིན་ང་རང་ཚོའི་དབང་པོའི་སྒོ་སོ་སོ་ཡིན་ཡང་ཤེས་པ་གཅིག་ཡིན་ཞེས་བཤད་ནས་ཤེས་པ་དེས་དབང་པོའི་སྒོ་ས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 ོ་ནས་སྤྲེའུ་དེས་སྒེའུ་ཁུང་སོ་སོ་ནས་བལྟས་པ་ཇི་བཞིན་ཡིན་ཞེས་བཤད་ཡོད། གྲངས་ཀ་འདི་ནི་ཉུང་དྲགས་པ་ཡིན། ལུང་གི་རྗེས་འབྲང་གི་སེམས་ཙམ་པས་རྣམ་ཤེས་དྲུག་གི་ཐོག་ལ་ཀུན་གཞི་དང་ཉོན་ཡིད་གཉིས་བསྣན་ནས་རྣམ་ཤེས་ཚོགས་བརྒྱད་ཅེས་བཤད་ཡོད། འདི་འཇོག་དགོས་པ་ནི་གང་ཟག་གི་མཚན་གཞི་འཇོག་པར་འདོད་ནས་ཀུན་གཞིའི་རྣམ་ཤེས་བཞག་པ་ཡིན། ཀུན་གཞི་ཁས་བླངས་པའི་ཕྱི་དོན་མི་འདོད་པ་ཡིན། ཕྱི་རོལ་གྱི་ཆོས་རྣམས་ཕྱི་རོལ་དོན་དུ་གྲུབ་པར་སྣང་ནའང་། ཕྱི་རོལ་དོན་དུ་མ་གྲུབ་པ་དང་། སེམས་དང་བདག་ཉིད་གཅིག་ཡིན་ཞེས་བཤད་ཡོད། དེ་ནི་སློབ་དཔོན་ཡང་དག་བདེན་པའི་ལུགས་ཀྱིས་དྲི་མེད་ཀྱི་སེམས་ཟེར་ནས་སེམས་དགུ་པ་ཞིག་བཤད་པ་རེད། རྣམ་ཤེས་དགུ་དང་བརྒྱད་འདོད་པ་དེ་མང་དྲགས་པ་རེད། དེའི་དཀྱིལ་དུ་གནས་པ་གང་ཡིན་ཞེ་ན། དེ་ནི་རྣམ་ཤེས་ཚོགས་དྲུག་འདོད་པ་དེ་ཡིན། འདི་ལ་སྒོ་ལྔའི་དབང་ཤེས་ལྔ་དང་ཡིད་ཀྱི་རྣམ་ཤེས་གཅིག་བྱས་དྲུག་བཤད་པ་རེད། སེམས་བྱུང་ལ་མངོན་པ་ཀུན་བཏུས་ནས་དངོས་སུ་ངོས་འཛིན་གནང་བ་སེམས་བྱུང་51བཤད་ཡོད། སེམས་བྱུང་51གི་སྐོར་རྗེས་སུ་བཤད་རྒྱུ་ཡིན། སེམས་བྱུང་51། སེམས་བྱུང་51ཀུན་བཏུས་ནས་བཤད་པ་ནི། ཀུན་འགྲོ་ལྔ་དང་། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་བཅས་རེད། ཀུན་འགྲོ་ལྔ་ནི་ཚོར་བ་སྟེ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་མོ། འདི་འདི་རེད། དེ་དེ་རེད་བསམ་པའི་འདུ་ཤེས་སེམས་ཡུལ་ལ་གཡོ་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་སེམས་པ། དོན་དེ་ཡུལ་ལ་བྱས་པ། ཡུལ་ཡིད་དུ་འོང་མི་འོང་བར་མ་གསུམ་ཡོངས་སུ་གཅོད་པའི་རེག་པ་བཅས་ལྔ་ནི། གཙོ་སེམས་ཀུན་གྱི་འཁོར་དུ་འགྲོ་བའི་ཀུན་འགྲོ་ཞེས་བཤད་པ་ཡིན། ཀུན་འགྲོ་ལྔ་ཡི་ཚོར་བ་ནི། འདི་ཚོར་བ་དང་འདི་ཡི་ཚོར་བ་བཅས་གཉིས་ལས། ཕྱི་མ་བྱེད་པོ་དེ་ལ་གོ་བ་ཡིན། ཕུང་པོ་ལྔ་ཤོད་དུས་སེམས་བྱུང་51གི་ནང་ནས་ཚོར་བ་དང་འདུ་ཤེས་ཀྱི་སེམས་བྱུང་གཉིས་པོ་དེ་ཟུར་དུ་བགྲངས་ཡོད། མཛོད་ཀྱི་ནང་དེའི་རྒྱུ་མཚན་དུ། རྩོད་པའི་རྩ་བར་གྱུར་པ་དང་། འཁོར་བའི་རྒྱུ་ཕྱིར་རིམ་འགྱུར་ཕྱིར། སེམས་བྱུང་རྣམས་ལས་ཚོར་བ་དང་། འདུ་ཤེས་ལོགས་ཤིག་ཕུང་པོར་བཞག་ཅེས་གསུངས། འདུ་ཤེས་འདིས་རྩོད་པའི་རྩ་བ་བྱེད་ཀྱི་ཡོད། དཔེར་ན། འདི་འདི་རེད། འདི་འདི་མ་རེད། འདི་ངའི་རེད། ཁོའི་དེ་མ་རེད། ཅེས་རྩོད་པའི་རྩ་བ་བྱེད་ཡོང་གི་ཡོད། ཚོར་བ་འདི་ང་རང་ཚོ་སྤྱི་བཏང་གི་བདེ་བ་འདོད། སྡུག་བསྔལ་མི་འདོད་པའི་ཐོག་ནས་འཁྲུག་པ་རྒྱག་གི་ཡོད། འདུ་ཤེས་ནི་གཙོ་བོར་གྲུབ་མཐའི་ཐོག་ནས་རྩོད་པ་ཡོང་བ་དེ་ལ་བྱེད་ལ། གྲུབ་མཐའ་སྨྲ་བ་མ་ཡིན་པའི་ཁྱིམ་པ་ཚོ་སྤྱིར་བཏང་གི་འཚོ་བའི་ཐོག་ནས་རྩོད་པ་ཡོང་གི་ཡོད། གང་ལྟར་ཕུང་པོ་ལྔ་དང་། ཁམས་18། སྐྱེ་མཆེད་12བཅས་འདི་ཚོའི་གྲས་རྣམས་མངོན་པ་མཛོད་ནང་ཧ་ཅང་གསལ་པོ་ཡོད། ཡུལ་ངན་ལྔ་ཡི་དང་པོ་འདུན་པ་སྟེ། ཡུལ་དེ་དོན་དུ་གཉེར་བའི་སེམས་བྱུང་ངོ་། གཉིས་པ་ནི་གུས་པའམ་དད་པའི་མོས་པ། གསུམ་པ་ནི་དོན་དེ་མི་བརྗེད་པར་འཛིན་པར་བྱེད་པའི་དྲན་པ། བཞི་པ། རྩེ་གཅིག་པའི་ཏིང་ངེ་འཛིན། ལྔ་པ། ཡུལ་དཔྱོད་པའི་ཤེས་རབ་བཅས་སོ། དེ་ལྔ་ནི་ཡུལ་བྱེ་བྲག་པ་ལ་འཇུག་པས་ཡུལ་ངེས་པ་ཞེས་བཤད། འདི་ཡི་ཏིང་ངེ་འཛིན་དེ་ནམ་རྒྱུན་ཏིང་ངེ་འཛིན་སྒོམ་དགོས་ཞེས་པའི་ཏིང་ངེ་འཛིན་ཆེན་པོ་རྣམས་ལ་གོ་བ་མིན། ད་ལྟའི་གནས་སྐབས་ལ་དོན་དག་གཅིག་གི་སྒང་ལ་རྩེ་གཅིག་ཏུ་གནས་པའི་གནས་ཆ་ཞིག་ཡོད་པ། དེ་ཡི་རྩེ་གཅིག་པ་ལ་ཏིང་ངེ་འཛིན་ཟེར་བ་ཡིན། དགེ་བ་11ནི་དད་པ་དང་། ངོ་ཚ་ཤེས་པ། ཁྲེལ་ཡོད་པ། འདི་གཉིས་ཀྱི་ཁྱད་པར་ནི། རང་རྒྱུ་མཚན་དུ་བྱས་ནས་འདི་མི་རུང་སྙམ་པའི་བློ་དེ་ངོ་ཚ་ཤེས་པ་དང་། འདི་འདྲ་བྱས་ན་མི་ཚོས་འཕྱ་སྨོད་བྱེད་ཀྱི་རེད་སྙམ་ནས་གཞན་རྒྱུ་མཚན་དུ་བྱས་ཏེ་དེར་མི་འཇུག་པ་ལ་ཁྲེལ་ཡོད་པ་ཞེས་ཟེར། དེ་ནི་འདོད་ཆགས་མེད་པའི་དགེ་རྩ་དང་། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་བཅས་འདི་གསུམ་ནི། དུག་གསུམ་ལ་སྐྱོན་དུ་བལྟས་ཏེ་ཆེད་དུ་གཉེར་ནས་སྡོམ་པའམ་མེད་པ་བཟོ་བ་དེ་ལ་ཟེར། དེ་ནི་བརྩོན་འགྲུས་ཏེ་བརྩོན་གང་དགེ་ལ་སྤྲོ་བའོ་ཞེས་པ་ལྟར། དགེ་བ་ལ་བརྩོན་པའི་བརྩོན་འགྲུས་ལ་གོ། དེ་ནི་ཤིན་ཏུ་སྦྱངས་པ་སྟེ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཏིང་ངེ་འཛིན་བསྒྲུབས་ནས་དེ་ཡིས་དྲངས་ཏེ་ཡོང་གི་ཡོད། དེ་ནི་བག་ཡོད། འདི་ཧ་ཅང་གལ་ཆེན་པོ་ཡིན། ང་རང་ཚོས་ཉིན་རེའི་ཉམས་ལེན་དང་། རང་གིས་རང་ལ་བལྟས་ནས་དཔྱད་པ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེ་ནི་བཏང་སྙོམས། དེ་ནི་རྣམ་པར་མི་འཚེ་བ་སྟེ་11ནི་གཉེན་པོ་དང་ངོ་བོ་མཚུངས་ལྡན་ཅི་རིགས་པའི་སྒོ་ནས་དགེ་བར་འགྲོ་བའི་དགེ་བ་11ཅེས་བརྗོད། དེ་ནི་རྩ་ཉོན་དྲུག། ཕྱི་ནང་གི་ཡུལ་ལ་ཆགས་པའི་འདོད་ཆགས། ཀུན་ནས་མནར་སེམས་སྐྱེ་བའི་གཞི་དགུ་ལ་དམིགས་ནས་ཁྲོ་བ་སྐྱེ་བའི་ཁོང་ཁྲོ། འདི་དགུ་ནི་རང་ལ་གནོད་པ་བྱས་པ། བྱེད་པ། བྱེད་པར་འགྱུར་བ། རང་གི་གཉེན་ལ་གནོད་པ་བྱས་པ། བྱེད་པ། བྱེད་པར་འགྱུར་བ། རང་གི་དགྲ་ལ་ཕན་བཏགས་པ། འདོགས་པ། འདོགས་པར་འགྱུར་བ་སྟེ་དགུའོ། འདི་ནི་ཁྲོ་སེམས་སྐྱེ་བའི་གཞི་དགུ་པོ་ཡིན། ང་རྒྱལ་ལ་ང་རྒྱལ་བདུན་ཡོད། ངའོ་སྙམ་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ་ཏེ། འདི་ནི་མ་གཞི་སྐྱོ་པོ་ཡིན་ཏེ་ཞེས་པའི་ང་རྒྱལ་དེ་ཡིན། ང་རྒྱལ་ལས་ཀྱང་ང་རྒྱལ་ཞེས་པ་ནི། མི་ལྷག་པོ་དང་མཆོག་དེ་ཚོ་ལས་ཀྱང་ང་ལྷག་སྙམ་པའི་ང་རྒྱལ་ལ་བྱ། དེ་ལྟ་བུའི་ང་རྒྱལ་རྣམ་པ་བདུན་བཤད་ཡོད། དེ་ནི་མ་རིག་པ་ལ་ཐོགས་མེད་སྐུ་མཆེད་ཀྱི་ལུགས་དང་། དཔལ་ལྡན་ཆོས་གྲགས་ཀྱི་ལུགས་མི་མཐུན་པ་ཡིན། ད་ལྟ་མངོན་པ་ཀུན་བཏུས་ཤོད་ཀྱི་ཡོད་ཅིང་། འདི་ཡི་མ་རིག་པ་ནི་ཕལ་ཆེར་གནས་ལུགས་ཀྱི་དོན་མཐོང་བ་ལ་སྒྲིབ་པར་བྱེད་པའི་མ་རྟོགས་པའི་བློ་ཞིག་ལ་མ་རིག་པ་ཟེར། མ་རྟོགས་པ་དང་ལོག་པར་རྟོག་པའི་བློ་གཉིས་ཀྱི་ནང་ནས་འདི་མ་རྟོགས་པའི་བློ་ཡིན་ཞེས་བཤད་ཡོད། ཆོས་གྲགས་དང་དཔལ་ལྡན་ཟླ་བ་རྣམས་ཀྱི་ལུགས་ལྟར་བྱས་པ་ཡིན་ན། མ་རིག་པ་ནི་ཕྱིན་ཅི་ལོག་གི་བློ་ཞིག་ལ་བཞག་པ་ཡིན། ཐེ་ཚོམ་ལ་ལུགས་གཉིས་ཏེ། ཐེ་ཚོམ་ལ་ཉོན་མོངས་ཅན་གྱིས་ཁྱབ་པར་བཞེད་པ་དང་། ཐེ་ཚོམ་ལ་ཉོན་མོངས་ཅན་མིན་པར་བཞེད་པའི་ལུགས་གཉིས་ཡོད། འདི་ཡིད་ཆེས་ནི་རྩ་ཉོན་དྲུག་ཅེས་པ་དེ་རེད། དེ་ནི་ལྟ་བ་ཤེས་རབ་ཉོན་མོངས་ཅན་ཏེ། སྤྱིར་བརྟག་དཔྱད་བྱེད་པའི་བློ་ཞིག་ལ། ཕྱིན་ཅི་ལོག་གི་ཐོག་ལ་བབས་བསྡད་པའི་ཤེས་རབ་ཉོན་མོངས་ཅན་ཞིག་ལ་གོ། རྩ་ཉོན་དྲུག་ཟེར་དུས་ལྟ་བ་དེ་གཅིག་ལ་ཕྱེ། ལྟ་བ་ལྔ་ཕར་ཕྱེ་བ་ཡིན་ན། བཅུ་བཤད་པ་རེད། ལྟ་བ་ལྔར་ཕྱེ་བ་ཡིན་ན། འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན་བཅས་ལྔའོ། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་ངའོ་སྙམ་དུ་བདེན་པར་འཛིན་པ་ནི་འཇིག་ལྟ་ཡིན། གྲུབ་མཐའ་གོང་འོག་ཚང་མ་དང་མཐུན་པར་བྱས་ནས་བཤད་ན། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་བར་ལྟ་བའི་ཤེས་རབ་ཉོན་མོངས་ཅན་ཞིག་ལ་འཇིག་ལྟ་ཟེར། དེ་ནི་མཐར་འཛིན་པའི་ལྟ་བ་ནི། འཇིག་ལྟས་གང་བཟུང་བའི་བདག་དེ་ལ་དམིགས་ནས། རྟག་བརྟན་མཁྲེགས་གཟུགས་སུ་ལྟ་བ་དང་། འདི་ནི་ཕྱི་མར་ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་གཉིས། ལྟ་བ་མཆོག་ཟེར་བ་དེ་འཇིག་ལྟ། མཐར་ལྟ། ལོག་ལྟ་གསུམ་གང་རུང་དང་། དེ་གང་ལ་བརྟེན་ནས་བྱུང་བའི་ལྟ་བའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་ནོ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ། འཆལ་ཁྲིམས་ལ་ཚུལ་ཁྲིམས་སུ་འཛིན་པ། དཔེར་ན། ཁྱིའི་བརྟུལ་ཞུགས་དང་དུད་འགྲོའི་བརྟུལ་ཞུགས་བྱས་པ་ལྟ་བུའི་བརྟུལ་ཞུགས་ཡོད་པ་རེད། དེ་ལྟ་བུའི་ཚུལ་ཁྲིམས་དང་བརྟུལ་ཞུགས་དང་། གང་ལ་བརྟེན་ནས་དེ་དག་འབྱུང་བའི་ཕུང་པོ་ལ་དམིགས་ནས་མཆོག་ཏུ་ལྟ་བའི་ཤེས་རབ་ཉོན་མོངས་ཅན་རྣམས་སོ། འདིར་ལྟ་བ་ལྔ་བཤད་པའི་སྐབས་ཀྱི་ལོག་ལྟ་ལ། སྐུར་འདེབས་ལོག་ལྟ་དང་སྒྲོ་འདོགས་ལོག་ལྟ་གཉིས་བཤད་པ་རེད། ཉེ་ཉོན་20་ལས་ཁྲོ་བ་སྟེ། འདིས་ཞེ་སྡང་གི་རྒྱུ་བྱེད་ཀྱི་ཡོད། འཁོན་འཛིན། ཉེས་པ་འཆབ་པ། ཚིག་པ་ཟ་བ། ཕྲག་དོག་སེར་སྣ། སྒྱུ་དང་གཡོ་སྟེ། རང་གི་ཉེས་པ་ཐབས་ཀྱིས་མི་མངོན་པར་སྦ་བར་བྱེད་པའི་སེམས་བྱུང་སེམས་པ་དེ་སྒྱུ་དང་། རང་ལ་ཡོན་ཏན་མེད་བཞིན་དུ་ཡོན་ཏན་ཡོད་པར་སྟོན་པའི་སེམས་བྱུང་ལ་གཡོ་ཞེས་བྱའོ། རྒྱགས་པ་སྟེ་སེམས་ཁེངས་པའི་རྣམ་པ་ཅན་ཞིག་ཡིན་ཞིང་། ང་རྒྱལ་གྱི་སྡེར་གཏོགས་ཀྱི་རྣམ་པ་ཞིག་ཆགས་ཡོད། རྣམ་པར་འཚེ་བ། ངོ་ཚ་མེད་པ། ཁྲེལ་མེད་པ། རྨུགས་པ་སྟེ། བསམ་བློ་གང་ཡང་མ་འཁོར་བར་ནག་ཐོམ་མེར་སྡོད་པ་དེ་ཡིན། རྒོད་པ་སྟེ་སེམས་འདོད་ཆགས་ཀྱི་ཡུལ་ལ་འཕྲོ་བའོ། མ་དད་པ། ལེ་ལོ། བག་མེད། བརྗེད་ངས། ཤེས་བཞིན་མ་ཡིན་པ། སེམས་རྣམ་པར་གཡེང་བ་བཅས་20འོ། གཞན་འགྱུར་བཞི་ནི་གཉིད་དང་འགྱོད་པ་སྟེ། དགེ་བ་བྱས་པ་ལ་འགྱོད་པ་ནི་མི་དགེ་བ་དང་། སྡིག་པ་བྱས་པར་འགྱོད་ན་དགེ་བ་ཡིན། དེ་བཞིན་གཉིད་མ་ཁུག་གོང་ལ་སེམས་དགེ་བ་ཞིག་ཡོད་ན་གཉིད་དེ་དགེ་བར་འགྲོ་ཞིང་། གཉིད་ཁུག་པའི་གོང་ལ་སྡིག་པའི་སེམས་ཤིག་ཡོད་པ་ཡིན་ན་གཉིད་དེ་མི་དགེ་བར་འགྲོ་བ་ཡིན། རྟོག་པ་དང་དཔྱོད་པ་གཉིས་ལས་རྟོག་པ་ནི་རགས་པར་རྟོག་པ་སྟེ། རྩིང་བའི་རྣམ་པ་ཅན་ཞིག་དང་། དཔྱོད་པ་ནི་ཞིབ་མོའི་རྣམ་པ་ཅན་ཞིག་ཡིན། ཆགས་སོགས་སྐྱེ་བའི་ཡུལ་ལ་རྟོག་དཔྱོད་བྱེད་པ་ནི་སྡིག་པའི་ལས་དང་། ཡུལ་དགེ་བ་ལ་རྟོག་དཔྱོད་བྱེད་པ་ནི་དགེ་བའོ། དེ་ལྟར་གཞན་འགྱུར་བཞི་སྟེ། འདི་ཡན་ཆད་ཀྱི་སེམས་བྱུང་51་མངོན་པ་ཀུན་བཏུས་ནས་བཤད་པ་རྣམས་བཤད་ཟིན་པ་ཡིན། སེམས་བྱུང་དངོས་སུ་བཤད་པ་དེ་རྣམས་ཡིན། སེམས་བྱུང་དེ་ལས་མང་བ་ཡོད་ཅིང་། དེ་རྣམས་གང་ལྟར་གསལ་རིག་གི་ངོ་བོ་ཡིན་པ་མཚུངས་ཀྱང་། སོ་སོའི་བྱེད་ལས་མི་འདྲ་བའི་ཐོག་ནས་དེ་ལྟར་བཤད་པ་རེད། རྣམ་ཤེས་ཕྲ་རགས་ཀྱི་རིམ་པ། སྔགས་ཀྱི་གཞུང་ནང་ཤེས་པ་ལ་ངོ་བོ་ཕྲ་རགས་བཤད་ཡོང་གི་ཡོད། སྒོ་ལྔའི་དབང་ཤེས་ལྟ་བུ་ནི་ཤེས་པ་རགས་པ་ཡིན། རང་བཞིན་80་ཡི་རྟོག་པ་ལྟ་བུ་ཤེས་པ་ཕྲ་བ་ཡིན། རང་བཞིན་80་ཡི་རྟོག་པའི་ངོ་བོ་དགེ་མི་དགེ་སྣ་ཚོགས་ཡོད་པ་དང་། དེའི་ནང་ཚན་ལ་ཡང་ཕྲ་རགས་ཡོད། རང་བཞིན་80་གང་ཡིན་ཞེ་ན། སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཉེར་ཐོབ་རང་བཞིན་གྱི་རྟོག་པ་བདུན་བཅས་80འོ། སྣང་མཆེད་ཐོབ་གསུམ་སྟོང་པ་འོད་གསལ་དང་བཅས་པ་དེ་དག་ཤེས་པ་ཤིན་ཏུ་ཕྲ་བར་བཞག་ཡོད། འདི་རྣམས་ཡུལ་འཇལ་སྟངས་ཀྱི་ཐོག་ནས་མིན་པར། ཤེས་པའི་ངོ་བོ་ཕྲ་རགས་ལ་བརྟེན་ནས་བཞག་པ་ཡིན། ཤེས་པ་ནི་རྒྱལ་པོ་ལྟ་བུ་དང་། དེའི་འོག་ལྷན་ཁང་སོ་སོའི་བློན་པོ་རེ་ཡོད་པ་ལྟ་བུ་ཡིན། དཔེར་ན། འདོད་ཆགས་ལྟ་བུ་གཙོ་བོ་དང་། དེའི་ཆར་གཏོགས་གཡོ་དང་། རྒྱགས་པ། ཁེངས་པ་ལྟ་བུ་ཡོད། ང་རང་ཚོའི་གཙོ་བོའི་སེམས་དེ་སྲིད་འཛིན་ཤིན་ཏུ་དྲང་ཚུགས་ཐུབ་པ་ཞིག་ཡིན། ཡིན་ན་ཡང་དེའི་ཆར་གཏོགས་སུ་བཀའ་ཤག་དང་དྲུང་ཆེ་ལྟ་བུའི་སེམས་ངན་པ་འདོད་ཆགས་དང་། རྒྱགས་པ། གཡོ་སྒྱུ་ལྟ་བུའི་སེམས་གཙོ་བོ་དེར་ངན་སློབ་བྱེད་ཀྱི་ཡོད། དེ་དུས་ང་ཚོའི་འགན་གང་ཡིན་ཞེ་ན། ཐོག་མར་ང་ཚོས་བློ་དེ་རིགས་ངོས་བཟུང་ཐུབ་པ་དགོས་ལ། དེ་ནི་གང་ཞིག་བཟང་པོ་སློབ་མཁན་དང་བེད་སྤྱོད་བྱེད་ཆོག་པ། ཡང་གང་ཞིག་བློས་འགེལ་འོས་པ་མ་ཡིན་པའི་ཁྱད་པར་འབྱེད་དགོས། དེ་ནས་རིམ་པར་ཕྱོགས་བཟང་བ་དེ་ནི་བསླབ་བྱ་མང་བ་དང་བསམ་ཚུལ་མང་བ། ཤུགས་ཆེན་མང་བ་བླངས་ཏེ། བསམ་བློའི་འཁྱེར་སོ་ཡོངས་རྫོགས་ལེགས་སུ་འགྲོ་བ་ཡིན། དེས་ན། ཉམས་ལེན་པ་ནི་དམག་མི་ངོ་མ་ཞིག་ཡིན་ཞིང་། དེ་ཡང་ཕྱི་ཡི་དགྲ་བོར་དམག་འཐབ་བྱེད་མཁན་མིན་པར། ནང་གི་དགྲ་བོ་ཞེ་སྡང་དང་འདོད་ཆགས་ལ་སོགས་པར་དམག་འཐབ་བྱེད་མཁན་ཞིག་ཡིན། དེ་དག་ནི་དགྲ་བོ་ངོ་མ་ཡིན། ང་ཚོས་སེམས་དེ་དག་གི་དབང་དུ་བསྡུས་ཕྱིན་ཆད། ལས་ངན་གསོག་རྒྱུ་དང་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་རྒྱུ་ལས་མེད། དེས་ན་ང་ཚོས་སེམས་ལེགས་པའི་ཕྱོགས་ལ་གོམས་འདྲིས་བྱས་ཏེ་དམག་ནང་ཞུགས་དགོས། དེ་ཡང་ཤེས་རབ་ནི་འབར་མདེལ་ལྟ་བུ་དང་ཏིང་ངེ་འཛིན་དེ་འཕེན་བྱེད་ཀྱི་མེ་ཤུགས་འཕུར་མདེལ་སྟེགས་བུ་ལྟ་བུར་བརྩིས་ནས་དེ་གཉིས་བེད་སྤྱོད་བྱས་ཏེ་དམག་འཐབ་བྱེད་དགོས། ཇི་ལྟར་མེ་ཤུགས་འཕུར་མདའ་འཕེན་སའི་སྟེགས་བུ་མེད་ན་འབར་མདེལ་ལག་པས་འཕེན་མི་ཐུབ་པ་ལྟར། ཏིང་ངེ་འཛིན་མེད་ན་ཤེས་རབ་ངོ་མ་བེད་སྤྱོད་བྱེད་མི་ཐུབ། དེར་བརྟེན་ང་རང་ཚོ་ཤེས་རབ་དགོས་པ་མ་ཟད་ཏིང་ངེ་འཛིན་ཡང་དགོས་པ་ཡིན། འདི་དག་ཐམས་ཅད་ཀྱི་གཞི་རྟེན་དུ་ཉིན་རེའི་སྤྱོད་པ་བཟང་པོར་འཇུག་པའི་ཚུལ་ཁྲིམས་དགོས་པ་ཡིན། ལས་གསོག་ཚུལ། ཉོན་མོངས་པའི་དབང་གིས་ལས་གསོག་སྟངས་གང་འདྲ་ཡིན་ཞེ་ན། མདོར་བསྡུས་ན་ཆགས་སྡང་གི་དབང་གིས་ལས་བསགས་ཤིང་། དེ་གཉིས་ཀྱི་རྩ་བ་མ་རིག་པར་ཐུག་ཡོད། གྲུབ་མཐའ་གོང་མ་ཐལ་འགྱུར་བའི་ལུགས་ནི་གཙོ་བོ་ཡིན་པ་ཙམ་དུ་མ་ཟད། རིགས་པའི་སྒྲུབ་བྱེད་ཀྱང་མང་ཤོས་ཡིན་པས། དེ་གཞིར་བཟུང་སྟེ་ཤོད་ཀྱི་ཡིན། དེ་ཡང་ཐོག་མར་ང་རང་ཚོར་ཐོག་མ་མེད་པ་ནས་གོམས་པའི་དབང་གིས་ཕུང་པོ་ལ་བདག་ཏུ་ཞེན་པའི་བློ་ཞིག་ཡོད་པ་དང་། སྣང་ཞིང་སྲིད་པའི་ཆོས་གང་འདྲ་ཞིག་སྣང་ཡང་། དེ་བདེན་པར་ཞེན་པས་ཕུང་པོ་ཡང་བདེན་པར་སྣང་ཞིང་ཞེན། འདི་འདྲའི་ཕུང་པོ་བདེན་པར་ཞེན་པའི་བདེན་ཞེན་ནི་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་འཛིན་ཡིན། བདེན་འཛིན་གྱི་དམིགས་པ་ཕུང་པོ་འདི་ལོངས་སྤྱད་བྱ་དང་ལོངས་སྤྱོད་པ་པོའི་བདག་ནི་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་བདག་ཡིན། དེ་གང་ལ་བརྟེན་ནས་བཏགས་པའི་གདགས་གཞི་ཕུང་པོ་བདེན་པར་ཞེན་པ་བཞིན་དུ་བཏགས་ཆོས་བདག་དེ་ཡང་བདེན་པར་ཞེན། དེ་ལྟར་བདག་ངའོ་སྙམ་པའི་བློ་ཚད་འཛིན་ཐུབ་པ། བློ་ཆ་བཞག་ས་དང་འགྱུར་བ་མེད་འདོད་མཁན་གྱི་བདག་ཏུ་ཞེན་པའི་སློབ་དཔོན་ཆོས་གྲགས་ཀྱིས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། ཞེས་གསུངས་པ་ལྟར་བདག་ཡོད་ན་བདག་དང་ང་ཚོ་ཟེར་བ་ཞིག་ཆགས་པས་ཁོང་ཚོ་ཟེར་བ་ཞིག་ཀྱང་རང་བཞིན་གྱིས་ཆགས་ཤིང་། འདི་ཡོད་པས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཞིག་ཡོང་བ་ཡིན། དེ་བཞིན་དུ་སློབ་དཔོན་ཟླ་གྲགས་ཀྱིས། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི་འགྲོ་ལ། ཞེས་གསུངས། ཆོས་རྣམས་ཀྱི་རང་བཞིན་མ་མཐོང་བའི་བར་དེར། བདེན་ཞེན་གྱི་དབང་གིས་ཆགས་སྡང་སྐྱེས་ཏེ་ལས་གསོག་ཡོང་གི་ཡོད། བདེན་པ་མངོན་སུམ་དུ་མཐོང་ཕན་ཆད་ནི་སྤྱིར་མི་དགེ་བའི་ལས་གསར་དུ་གསོག་པ་ཡོང་གི་ཡོད་ཀྱང་། འཁོར་བ་ཕན་ཆད་ཀྱི་ལས་གསར་དུ་གསོག་པ་མེད། དེར་བརྟེན། སྲིད་པ་འཁོར་བ་འགྲུབ་བྱེད་ཀྱི་ལས་གསར་དུ་གསོག་མཁན་དེ། བྱང་སེམས་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་མན་ཆད་ཀྱི་སོ་སོ་སྐྱེ་བོ་ཐམས་ཅད་ཡིན། འཁོར་བ་ཕན་ཆད་ཀྱི་ལས་གསོག་ལུགས་དེ་ཡང་། འཚོ་བ་བདེ་བའི་དོན་དུ་ལས་གསོག་པ་དང་། འཚོ་བ་བཏང་སྙོམས་ཀྱི་ཆེད་དུ་ལས་གསོག་པ་གཉིས་བྱས། འཚོ་བ་བདེ་བའི་དོན་དུ་ལས་གསོག་པ་དེ་ལ། གཟུགས་སྒྲ་ལ་སོགས་པ་ཁ་ཕྱི་བལྟས་འདོད་པའི་ཡོན་ཏན་སྤྱད་པ་ལས་བྱུང་བའི་བདེ་བའི་ཆེད་དུ་ལས་གསོག་པ་དང་། ཁ་ཕྱི་བལྟས་བདེ་བ་ལ་ཆགས་པ་ལོག་ནས་ནང་ཏིང་ངེ་འཛིན་གྱི་བདེ་བར་ཆགས་ཏེ་ལས་གསོག་པ་གཅིག་བྱས་ནས་གཉིས་བཞག། དང་པོ། ཕྱི་བལྟས་བདེ་བ་དོན་དུ་གཉེར་ནས་ལས་གསོག་མཁན་དེ་ལ་ཡང་གཉིས་བྱས། གཙོ་བོར། མ་ཤི་ཚུན་གྱི་ཚེ་འདིའི་བདེ་བར་གཙོ་བོར་དམིགས་ནས་ལས་གསོག་པ་གཅིག་སྟེ། འདི་ནི་བསོད་ནམས་མ་ཡིན་པའི་ལས་ཡིན། འཇིག་རྟེན་ཕྱི་མའི་བདེ་བར་གཙོ་བོར་དམིགས་ནས་ལས་གསོག་པ་དེ་ནི་བསོད་ནམས་ཀྱི་ལས་ཡིན། ཁ་ཕྱི་བལྟས་བདེ་བ་ལ་ཆགས་ཏེ་ལས་གསོག་དུས། བསམ་གཏན་གསུམ་པ་མན་ཆད་ཀྱི་ལས་གསོག་ཡོང་གི་ཡོད། ནང་གི་འཚོ་བ་ཏིང་ངེ་འཛིན་གྱི་འཚོ་བ་བདེ་བ་ལ་ཡང་ཆགས་པ་ལོག་ནས། འཚོ་བ་བཏང་སྙོམས་འབའ་ཞིག་ཐོབ་པ་དོན་དུ་གཉེར་ནས་ལས་གསོག་པ་དེ་བསམ་གཏན་བཞི་པ་ཡན་གྱི་ མི་གཡོ་བའི་ལས་གསོག་ཡོང་གི་ཡོད། དེའི་རིགས་པས་འཁོར་བ་མཐའ་དག་ལ་ཞེན་པ་ལོག་ནས་དེ་ལས་གཞན་པའི་གཏན་དུ་བདེ་བ་དོན་དུ་གཉེར་ནས་ལས་གསོག་ན་ཐར་པ་ཐོབ་པའི་ལས་ལ་འགྲོ་གི་ཡོད།